ཡ་བོད་རིགས་ཀྱི་སྤུན་ཟླ། བཀྲ་ཤིས་བདེ་ལེགས། ཨ་ནི་ང་སོན་ཊོ་རོན་ཊོ་ཡིན། ད་རེས་དེ་ལ་ཡ་ང་ཚོ་གཞིས་གྲོང་བདུན་པ་སེ་བན་ཊའུན་ནང་ལ་ཨ་ནི་ཡུ་ཊུབ་པར། ཨ་ནི་མོ་རང་ངོ་སྤྲོད་ཅིག་གནང་རོགས་གནང་ཞུས། དང་པོ་ངོ་སྤྲོད་ཅིག་གནང་དང་ར། མིང་དང་། ཨ་ནི་དང་པོ་ཉིད་ལ་བསོད་ནམས་ཊོ་རོན་ཊོ་ཅོ་ཅོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལ། ཨ་ནི་དེ་རིང་བསོད་ནམས་ཊོ་རོན་ཊོ་ལ་ང་ཚོ་འདི་གཞིས་ཆགས་ལ་ད་གུང་སེང་འགྲོ་ཕེབས་ཡིན་ཟེར་ར། ཨ་ནི་ང་ཁ་སང་ངེད་ཅག་རང་ཐུག་སོང་། ཨ་ནི་དགའ་བོ་དཔེ་བྱུང་ཟེར་ར། ཨ་ནི་དང་པོ་ཉིད་ལ་ཨ་ནི་ད་སྔོན་མ་ང་བརྙན་ཐུང་བལྟས་ཡོད་ར། ཨ་ནི་ག་ལོ་རེད་ད་འདུག་མཉམ་དུ་ད་ག་ལོ་རེད་མཇལ་ར་རང་དགའ་བོ་བྱུང་ཟེར་ར། ཨ་ནི་མཉམ་དུ་ལ་ད་དེ་རིང་བརྙན་ཐུང་འདི་ནང་སླེབས་ནས་ཨ་ནི་དང་པོ་ཉིད་ལ་ངས་ང་རང་ངོ་སྤྲོད་མ་ཞུ་སྔོན་ལ་ཨ་ནི་བསོད་ནམས་ཊོ་རོན་ཊོ་ལ་ང་རང་ལ་ད་ག་ལོ་པྲོ་མོ་ཊི་འགྲོ་ར་ཐུགས་རྗེ་གནང་ལབ་ར་བྱེད་བ་ལ། My pleasure. ཨ་ནི་ང་རང་མིང་ལ་མིག་དམར་ལྷ་མོ་ཡིན་ར། ཨ་ནི་ང་རང་ཡུ་ཊུབ་ཅེ་ནལ་འདི་མོར་ཨོཕ་མིག་དམར་རེད་ར། ཨ་ནི་ཡུ་ཊུབ་ད་ང་ཀོན་སིས་ཊེན་སི་དེ་ད་བྱེད་དང་བྱེད་བཞིན་པ་འགྲོ་ཡིན་ར། ཨ་ནི་སབ་སི་ཀ་རའི་བར་ད་1K འགྲོ་བཞིན་ཡོད་ར། ཞེ་དྲག་ཞེ་དྲག་ད་མེད་ཡིན་ནའི་ད་ང་རང་བརྙན་ཐུང་ག་རེ་ག་དུས་ལེན་ཐུབ་ཐུབ་ང་རང་ལེན་གྱི་ཡོད། གང་མང་མང་འགྲོ་བཞིན་ཡོད། ཨ་ནི་ང་རང་གཞིས་ཆགས་ད་མོན་གྷོ་རང་ནས་ཡིན། ཨ་ནི་ཨེ་འདྲ་འགྲོ་བཞིན་རེད། ང་རང་ངོ་སྤྲོད་ཆུང་ཆུང་ཞིག་ང་ལ་གཞིས་ཆགས་ང་གཉིས་ད་ཀེམ་བདུན་པ་གཅིག་པ་རེད་འདུག་ཨ་ནི་ཡག་སོ་མ་སོ་རེད་ཤག་ད་ལྟ་ད་ག་ལོར་ད་ཀོ་ཨིན་སི་ཌེན་ཊི་ད་ག་རང་ལ་ཐུག་ཟེར་བ་ཁྱུག་ཤི་ཨ་ནི་འདུག་ཤི། ད་ངེད་ཀྱིས་ཁྱེད་རང་ལ་as a YouTuber ཁྱེད་རང་ལ་དྲི་བ་གཅིག་གཉིས་ཅིག་ད་ང་རང་གཉིས་བར་དུ་ལ་དྲི་བ་ལབ་ན་རེད། བགྲོ་གླེང་ལབ་ན་རེད། ད་ག་འདྲ་ཞུས་ན་ད་དེ་འདྲས་ཅིག་ཞུ་བ་ཡིན་ན། ད་ཡུ་ཊུབ་པར་འདི་ཚོ་ཏིས་ཅིག་ཁོག་པ་ཆེན་པོ་དགོས་ཀྱི་ཡོད་རོ། རེད་རེད། ཁྱེད་རང་ངོས་ནས་ཨ་ནི་bad compliment ཨ་ནི་ཀོ་མེན་ཊི་སྡུག་ཅག་འདི་འདྲ་སླེབས་སོང་ན་ཁྱེད་རང་སེམས་ནང་ག་ཚོད་ཕོག་གི་འདུག་ཨ་ནི་ཁྱེད་རང་གི་རི་ཨེག་ཤན་ག་རེ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་གི་དུས་རྒྱུན་གདོང་ལེན་ག་འདྲ་བྱེད་ཀྱི་ཡོད། ད་ང་རང་ཡང་ཡུ་ཊུབ་པར་ད་འདི་རྙིང་པ་འདི་འདྲ་མ་རེད་ར། ཨ་ནི་གསར་པ་ཡིན་དུས་ཡང་ད་བརྙན་ཐུང་བཟོས་ཚར་སྐབས་དུ་ད་ང་བརྙན་ཐུང་ཡང་ཀོ་མེན་ཊི་སྡུག་པ་ཅིག་སླེབས་མ་སོང་། ཡག་པོ་དྲང་པོ་བཤད་ན་ཀོ་མེན་ཊི་ཡག་རྐྱང་སླེབས་བསྡད་ཟེར་ར། ད་ཡིན་ན་ཡང་1K subscriber gain བྱེད་ནི་བྱེད་ནི་ཡོད། ད་དེང་སང་ཉེ་ཆར་རང་ད་ཡང་ཀོ་མེན་ཊི་སྡུག་པ་ལབ་ན་ག་ལེ་ག་ལེ་སླེབས་འགོ་བཙུགས་འདུག་ར། ཡིན་ནའི་ང་ཡང་འདི་རི་པ་ལའི་མ་སྤྲད་ད་བྱས་མེད་ར། ཁོ་ཚོ་ལ་ཚུར་ལ་རི་པ་ལའི་འདི་འདྲ་ཅིག་འདི་ནག་པོ་རོ་བྲིས་ནས་ངས་ཕར་རང་འཇགས་ཡོད་ད། དྲི་བ་ཚུར་དྲི་བ་ཞིག་བསྐུར་ཡོད་ནས་ངས་དྲི་བ་འདི་ལན་མ་རྒྱག་བྱས་ཕར་རང་འཇགས་དྲི་བ་ཞིག་བསྐུར་བྱས་ཡོད། ཁོ་རང་ཀོན་ཕིའུ་སི་བྱས་ལ། འོ་ནི་འདི་འོ་ནི་འདི་བྱས་ནས་ཡོད། ཁོ་ཚོ་ཀོན་ཕིའུ་སི་བྱས་ར། ཨ་ནི་ཁོ་རང་སྦེ་ཡང་ག་རེ་ལན་རྒྱག་འོ་ན་བསམ་ལྷག་ར། འོ་འདི་རང་བཞག་ཞིག་ངས། འདི་ཡག་པོ་འདུག་གང་ཡིན་ཟེར་ན་end of the day they know, right? ཁོ་གཉིས་ཀ་གི་འདི་བྱེད་དགོས་རོ། ཡ་འདི་ཨའི་ཌི་ཡ་ཡག་པོ་འདུག་རོ། འདི་ཀོ་མེན་ཊི་འདི་བྱས་འདི་ཕར་དྲི་བ་བཏང་རོ། འདི་ཡང་ང་གསར་པ་ཅིག་ལརན་བྱས་ཡིན་ད། མ་རེད། ནམ་རྒྱུན་ནི་ཀོ་མེན་ཊི་འདི་ལས་ར། ཨ་ནི་ཡང་ག་རེ་སོ་སོ་ལན་ཡོད་ད་ཕོག་ནས་བསྡད་ན་ད་ར། ང་བསམ་བློ་བཏང་ན་སོ་སོ་ཀོ་མེན་ཊི་ཚོ་ཡང་ཡ་མེད་ག་ཚོད་བཏང་བསམ་ནས་ཡང་སྐད་ཆ་དེ་ཚོ་དཔེ་བཤད་ན་ཁྱོད་ཡོད་ཅིག་གདོང་ཉེ་བོ་འདུག་ལབ་འགྲོ་ད། ཁྱོད་ཡོད་འདི་ག་རེ་སྤྱི་ཚོགས་ནང་འདི་འགྲིག་མི་འདུག་ལབ་འགྲོ་ད། སོ་སོ་ཡ་མེད་བཏང་བསམ་ན་བི་ཡང་ཀླད་པ་ནང་ལོགས་ལ་ད་ཨོ་ཁེ་ཁོས་ང་ཨེ་འདྲ་ལབ་སོང་ལབ་ཏིས་ད་འགྲིག་གི་འདུག་ད་ག་ཚོད་ག་ཚོད་ཡ་མེད་བཏང་བསམ་ནས་ཡོད། འདི་ལས་ལྷག་ཡོད། སོ་སོ་འདི་ལ་ཕར་ང་འགྲོ་ན་ངས་ལབ་ས་ང་ཕར་ལ་ལན་རྒྱག་ར། སོ་སོ་བསམ་གྱི་ཨོ་ད་ངས་ཁོ་རང་ལ་ཕར་ཀོན་ཕིའུ་སི་བཟོས་བསམ་ར། ང་རང་ཡང་ཏིས་ཁོ་ཡི་ཀོ་མེན་ཊི་སྡུག་ཅག་འདི་དྲན་པ་བརྗེད་ར། ང་རང་ཡང་ཏིས་སླེབས་འདྲེ་འགྲོ་ཤི་འདུག་འདི་བདེན་པ་རེད་ཡ། Make sense. འདི་ཡག་པོ་མཐོང་གི་འདུག་ངས། རོ་ཡིན་ནའི་ད་ཁ་ཤས་ཅིག་ཡོད་རེད། ཀོ་མེན་ཊི་དེ་ཚོ་ཨིག་ནོར་བྱེད་ཡ་དེ་འདྲ་ཡོད་རོ། རེད་རེད། ད་ཁྱོད་དོན་དག་ཅི་མེད་རྒྱུ་དེ་འདྲའི་སྒང་ལ་ཨ་ནི་ཅིག་བྱས་ཏོ། ཀོ་མེན་ཊི་བྲིས་ཡ་སྡུག་ཅག་དེ་འདྲ་རེད། འདི་ཚོ་རེད། འདི་ཚོ་ཨིག་ནོར་བྱེད་ནས་ཡ་ཡོད། ཁ་ཤས་ལ་ཡང་བཟོ་ཡ་ཡོད་ད། སྐད་ཆ་ཁོང་ཚོ་གི་གོ་བ་ནོར་རྒྱུ་ཐེབས་མཁན་དང་། ཡིན་ནའི་ད་ཀོ་མེན་ཊི་ཚང་མ་they are not really important རོ། ཚང་མ་གལ་ཆེན་པོ་མ་རེད་རོ། ཡིན་ནའི་ཡག་ག་དེ་འདྲ་ཡིན་ན་ད་སོ་སོ་ལེན་ཡ་དེ་གལ་ཆེན་པོ་རོ། རེད་རེད། དེ་ཨའི་ཌི་ཡ་ཡག་པོ་འདུག་མཉམ་དུ་ཡིན་ནའི་ལ། ང་སྡུག་ཅག་སྡུག་ཅག་དེ་ང་ལན་རྒྱག་གི་མེད་རོ། རེད། ཨིག་ནོར་བྱེད་ཀྱི་ཡོད། རེད་རེད་རེད། ཁོང་ཚོ་ཁོང་ཁྲོ་དཔེ་ཟ་གི་འདུག་ལན་མ་རྒྱག་ནི། འོ་དེ་འདྲ་ཡོང་གི་འདུག་ཨ། ཀོ་མེན་ཊི་མཉམ་དུ་ལ་ད་ག་མཉམ་དུ་ལ་ནག་པོ་བྲིས་མཁན་ལབ་རེད། སྡུག་པ་བྲིས་མཁན་ལབ་རེད། ཚང་མ་ག་རེ་ཟེར་ལབ་ན་ཕེ་སི་ལེ་སི་རེད་དོ། མིན་སི་ད་པྲོ་ཕའིལ་མེད་རྒྱུ། མིང་ཁྱད་མཚར་པོ་བཞག་རྒྱུ། ཨ་ནི་འོ་སོ་སོ་རང་ཡིན་ད་དཔེ་བཞག་ན་སོ་སོ་རང་དངོས་གནས་བཏོན་ནས་ཡང་ཀོ་མེན་ཊི་བྲིས་ལབ་ན་ཡང་བྲིས་ཐུབ་མི་འདུག་ཁོང་ཚོ། རེད་རེད། དེ་འདྲ་ཡག་པོ་བྲིས་མཁན་ཚང་མ་འོ་ནི་འདིར་གདོང་པ་དངོས་གནས་བཏོན་ཨེ་འདྲ་བྲིས་མཁན་པོ་ཡག་པོ་བྲིས་མཁན་འདུག་བདེན་པ་རེད། བདེན་པ་རེད། དེ་རེད། ད་ཁྱད་པར་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་ཕེག་ཨེ་ཀའུན་ཊི་བཟོ་མཁན་མང་པོ་བྱས། ཨ་ནི་རྐང་བཙུགས་ནས་དམིགས་བསལ་གྱི་ད་ང་ཚོ་འདྲ་བོ་བྱས་ན་འདི་ལས་ག་ལོག་ད་ཅིག་གི་དམིགས་བསལ་གྱི་ཆབ་སྲིད་སྒང་ལ་ཏོག་ཙམ་ལག་པ་འཆང་བ་ཡིན་ན་ཨ་ནི་ད་དུང་འདི་ལ་མང་ང་ཡོད་འདུག་ག་རེད་རེད། དཔེ་ཤུགས་ཆེན་པོ་སླེབས་ཡོད་རེད། ད་ངའི་ཅེ་ནལ་འདི་གི་ནང་ལ་མང་ཆེ་ཅིག་ཨེ་ཇུ་ཀེ་ཤན་སྒང་ལ་རེད། ངའི་མང་ཆེ། རེད་ཤག་རེད་ཤག་ཨ་ནི་ད་ཆབ་སྲིད་ཏོག་ཙམ་ཤེས་ཡོད་རེད། ཆབ་སྲིད་སྡུག་ག་དེ་མ་རེད། ངའི་ག་ཅིག་དེ་མི་མང་ལ་ཡ་གོ་རྟོགས་སྤྲད་ཡ་དང་། སློབ་སྦྱོང་སྤྲད་ཡ་དང་། སློབ་སྦྱོང་སྤྲད་ཡ་དང་། དམངས་གཙོའི་གི་ཨ་ནི་ང་ཚོ་རིང་ལུགས་འདི་གི་ནང་ལ་དམངས་གཙོ་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད་དང་དེ་འདྲས་རྐྱང་རྐྱང་ཆགས་བསྡད་རོ། མེག་སི་མམ་བྱུང་བ། ང་རང་ལ་དྲི་བ་ཞིག་བསྐུར་ཤག་ཡ་ཡ་ཨོ། ཡང་མི་གོ་རྟོགས་སྤེལ་ལ་ར། ཨ་ནི་རང་ལ་ག་རེ་ཀོ་མེན་ཡག་སྡུག་ཅག་དེ་འདྲ་སླེབས་ན་ཡང་ཀོ་མེན་སྡུག་ག་སླེབས་ན་ཨ་ནི་ག་འདྲས་ཌིལ་བྱེད་ཀྱི་ཡོད་ལབ་ཅོ། འོ་འདི་ཁོང་ཚོར་ཏོག་ཙམ་བཤད་ན་ཡང་ཁོང་ཚོའི་ཨའི་ཌི་ཡ་རག་འགྲོ། ཡུ་ཊུབ་པར་མང་པོ་ཡོད་ར། ད་ང་འདྲ་བོ་ཅིག་ནས་བསམ་བློ་བཏང་སྟངས་འདི་ནས་ཀོ་མེན་བྲིས་མཁན་ཚོ་དང་པོ་རོ་ཁོང་ཁྲོ་སོ་སོའི་གི་ཁོང་ཁྲོ་མ་ཟ་སྔོན་ནས་བསམ་བློ་ག་རེ་བཏང་གི་ཡོད་ལབ་ན། ང་དྲང་པོ་བཤད་ཀོ་མེན་སྡུག་ཅག་བྲིས་མཁན་ལ་ཁོང་ཁྲོ་ཅིག་ཡུ་ཊུབ་པར་ཁ་ཤས་མང་པོ་ཅིག་ལམ་སང་རི་ཨེག་བྱེད། ཁ་ཤས་ཀྱིས་ངུ། ཁ་ཤས་ཀྱིས་ལན་རྒྱབ། ཨ་ནི་ག་ས་reply to comment ལབ་ནི་ཨ་ནི་ཕ་གིར་སྡུག་ཅག་བྲིས་རྒྱུ་དེ་ཚོ་ཚང་མ་མར་བཏོན་ནས་ཤེས་ཀྱི་འདུག་འདི་ཕན་ཐོགས་ཀྱི་མ་རེད། འདི་གི་ད་དུང་ཁོང་ཚོ་དགའ་གི་རེད་རོ། ང་ག་རེ་རྩིས་རྒྱག་གི་ཡོད་ལབ་ན་དང་པོ་ནི་ཨ་ཙི་ད་ང་ཚོ་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཡིན་དུས་གང་ལ་ཚིག་ཁ་ཤས་ཅིག་ལ་ཡ་ཨ་ནི་ཁོང་ཚོ་གི་ལན་བྱས་མ་དགའ་ནས་ཨ་ནི་ཤེས་ཀྱི་ཡོད་རོ། འདི་ཁོང་ཚོ་གི་ཝོར་ཌི་འདི་ཊ་རན་སི་ལེཊ་བྱེད་ཐུབ་ཀྱི་ཡོད་མ་རེད། ཁོང་རང་ཚོ་མའིན་ཌི་ནས་རོ། མཚམས་མཚམས་མིས་ཨན་ཌར་སི་ཊེན་ཌི་ཆགས་ཀྱི་ཡོད་རེད་ང་ཚོ་བར་དུ་ལ། ཨ་ནི་བྲིས་སྟངས་འདི་ནོར། བྲིས་སྟངས་འདི་གོ་བ་འདི་ལོགས་ཀ་ལས། ཨ་ནི་འདི་ན་ནི་དམིགས་བསལ་གྱི་ཨིན་ཇིའི་ཆགས་སྐྱོར་བྲིས་བསྡད་མཁན་དང་བོད་ཡིག་ཆགས་སྐྱོར་བྲིས་བསྡད་མཁན་ཚོ་གི་ཏག་ཏག་བྲིས་མ་ཐུབ། ཨ་ནི་འདི་གོ་བ་ལོགས་ཀ་ལས་ཀྱི་འདུག་ཨ་ནི་སྙིང་རྗེ་ཁོང་ཚོ་གི་ད་འདི་ག་སི་ད་ལབ་ཡོད་མ་རེད། འདི་གོ་བ་ནོར་ཤག་བྲིས་སྟངས་ནོར་ཤག་འདི་འདྲ་བསམ་ནས་གཅིག་བཞག་གི་ཡོད་རེད་བ། གཉིས་པ་འདི། ཀོ་མེན་ག་ཚོད་ཡག་པོ་བྲིས་ཡོད་ན་ང་བརྒྱ་ཆ་100་ནས་100། དྲང་པོ་བཤད་ན་བརྒྱ་ཆ་20་མ་གཏོགས་ང་རང་གི་ངོས་ནས་ཚད་དང་མ་སོང་ན་འདི་ག་ལྷག་དགའ་གི་མི་འདུག་བརྒྱ་ཆ་80་དགའ་གི་མི་འདུག་སྡུག་ཅག་བྲིས་ན་ཀྱེ་བརྒྱ་ཆ་20། ད་སེམས་ནང་ལ་སླེབས་ཀྱི་རེད་བ། ཡིན་ན་བརྒྱ་ཆ་20་འདི་ཡལ་འགྲོ་གི་ཡང་ག་ལེ་ག་ལེ། ད་སྙིང་རྗེ་འདི་འདྲ་ད་ཡོད་རེད། ཨ་ནི་ཁོ་ལ་ལབ་ན་ཆོ་ག་རེ་ཡོད་རེད། བསམ་བློ་བཏང་སྟངས་ལོགས་ཀ་རེད། ང་གཉིས་བར་དུ་བསམ་བློ་བཏང་སྟངས་ཁྱད་པར་ཡོད་རེད། ཨ་ནི་འདི་ལ་ལན་རྒྱབ་མ་དགོས་པ་ཡིན་ན་མང་ང་ཅིག་ངས་རྒྱག་གི་མེད། འོ་འདི་ད་ངའི་མིང་འདི་ད་ལྟ་བར་དུ་ང་རང་གི་འགྲོ་སྟངས་འདི་སེམས་ནང་ལ་ཞི་བདེ་དཔེ་ཆེན་པོ་རག་གི་འདུག་ད་འདི་ལ་ཀོ་མེན་འདི་སྡུག་ཅག་འདི་ལ་ང་ཡག་ག་འདི་ལ་ཕོ་ཀ་སི་མང་བ་བྱེད་ཀྱི་ཡོད། སྡུག་ག་འདི་རོ་ཏིས་ཀློག་ནས་སྡུག་ག་ཅིག་ཡིན་ན་རོ། I don't read the rest. འོ་འདི་ང་རང་གི་འདི་འོ་ཨ་ནི་ཀློག་གི་མེད། མ་ཀློག་ན་you don't know nothing, right? འོ་འདི་འདྲ་འདྲ་བོ་བྱས་བྱས་གནད་འགག་ཅིག་ང་རང་འོ་འདི་འདྲ་བྱེད་ཀྱི་ཡོད། ང་འདི་གི་ང་ལ་ཡུ་ཊུབ་ནང་ལ་ད་ལྟ་བར་དུ་ཨ་ནི་ཀོ་མེན་སྡུག་པ་ཅིག་གི་བྲིས་སྐྱོ་སྒང་ལ་བཤད་སྐྱོ་དང་རི་ཨེག་བྱེད་སྐྱོ་དང་འདི་འདྲ་ང་དམིགས་བསལ་གྱིས་མཐོང་གི་མི་འདུག་ངས་དྲན་གི་མི་འདུག་ང་ཡོད་པ་འདི་འདྲ་ཁ་ཤས་མང་པོ་བྱེད་ཀྱི་འདུག་འདི་འདྲ་ཨ་ནི་ཁ་ཤས་ངུ་གི་འདུག་ཡུ་ཊུབ་ནང་doesn't make sense. འདི་སོ་སོ་སོ་གྱོང་རེད་ད། རེད་རེད། འདི་གལ་ཀུ་ཅིག་མ་རེད། འདི་just social media རེད་བ། འདི་རེད་ད་fake world རེད། To be honest རེད་བ། རྡོག་རྡོག་བཤད་ན་fake world རེད་ད། འདི་འདྲ་འདྲ་བོ་ཆགས་འདུག་པི་ལེཊ་ཕོམ་འདི། ཡིན་ན་བེད་སྤྱོད་ཡག་པོ་བཏང་ཤེས་ཡིན་འདི་ན་useful རེད། བེད་སྤྱོད་ཡག་པོ་བཏང་མ་ཤེས་ལོག་པ་བཏང་བཏང་ཡིན་འདི་འདྲ་ཡིན་པ་ཡིན་ན་འདི་གིས་ཨ་ནི་སོ་སོ་སེམས་ཁམས་འཕྲོ་བརླག་བཏང་མི་ལ་སེམས་ཁམས་འཕྲོ་བརླག་བཏང་གི་ཡོད་རེད་བ། འོ་འདི་འདྲ་ཆགས་བསྡད་ཡོད་རེད་བ། འདི་གནད་འགག་ད་ཡུ་ཊུབ་པར་ཡིན་པའི་རྗེས་ལ། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ང་རང་ཡིན་ད་འདི་འདྲ་བྱེད་ཀྱི་ཡོད། འོ་འདི་འདྲ་ཅིག་རེད་ད། འདི་ཡག་པོ་འདུག་ཁ་ཅིག་ལ་ལ་ད། ལན་ཁོ་རང་མ་རྒྱབ་བཞག་བཞག་ན་ཡང་ཁོང་ཚོ་ཡང་ལན་སྒུག་བསྡད་འགྲོ། འདི་རང་ལབ་པ་ནང་བཞིན་གྱི་གཅིག་པ་ར། རླུང་ལ། རེད་རེད། ཡག་པོ་རེད་ཡག་པོ་རེད། གཞུག་མ་ཁོང་ཚོས་ཡག་བྱེད་ཀྱི་མ་རེད། ལན་རྒྱག་གི་མ་རེད། ཁོང་ཚོས་ཀྱི། དཀའ་ལས་ཁག་གི་ར། དེ་ནས་བྲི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 ས་ལན་མ་རྒྱབ་ན། རེད། ཁོང་ཚོ་སྒུག་བསྡད་ཀྱི་འདུག་ད་ནག་པོ་ཅིག་ལབ་འདུག་ག་ལ་ད་ཚུར་ལབ་ཡ་ལ་ཁོང་ཚོ་གི་ཨེག་སའི་ཊེཌ་ཞེ་པོ་ཅིག་ཆགས་ནས་རོ། ཨེག་སའི་ཊིང་འདི་སྒུག་ནས་ཨ་ནི་འདི་བྱས་ཞོ། ང་གཉིས་མཐའ་མ་དྲི་བ་གཅིག་བྱས་ཨ་ནི་མཇུག་སྡོམ་བྱེད་དགོས་མ་རེད། རེད་རེད་རེད། དུས་ཚོད་ཏག་ཏག་ཆགས་འདུག་ཁྱོད་རང་གི་ཨ་ནི་ཆེ་ནལ་གི་མིང་More of ཨ་ནི་མིག་དམར་རོ། ཆེ་ནལ་མིང་། རེད་རེད། དེ་ཁྱེད་རང་གི་བསམ་བློ་ག་རེ་གང་བཏང་ནས་བཞག་ཡིན་འདི་འདྲ་བཤད་འདུག་ད་ང་ཡོ་བརྙན་ཐུང་ཡུ་ཊུབ་དང་པོ་འགོ་བཙུགས་དུས་ཡོ། ང་རང་རང་མིང་བཤད་མ་མིག་དམར་ལྷ་མོ་ལབ་ནས་ཡོ། ཡིན་ནའི་མི་མང་པོ་གིས་ད་མ་མཐོང་ཡིན་ན་ཁ་ཀོ་མེན་འགྲོ་མཐོང་གི་འདུག་ཁ་ཤས་མིང་ནོར་མལ་བཞག་ན་སོ་སོ་ཏིས་མིང་ཡང་ཏིས་ཡུ་ཊུབ་ཅིག་བཟོས་དུས། མིང་ཏིས་ཅིག་ཡུ་ནིག་འགྲོ་དང་ཨ་ནི་སོ་སོ་བ་ཅིག་རེ་པི་རེ་ཛེན་ཊི་བྱེད་དགོས་འདུག་ཡང་སོ་སོ་འདི་ཡིན་རྒྱུ་འགྲོ་ཅིག་ཡོ། ང་དང་པོ་མོ་མིག་དམར་ལྷ་མོ་བྱེད་དུས་ཞེ་དྲག་ཞེ་དྲག་སབ་སི་ཀ་རའི་བར་ཡང་འགན་ཞེ་དྲག་ཆགས་མ་སོང་ར། ང་བསམ་སྟེ་ཡུ་ཊུབ་མིང་ཏིས་ཨེ་ཊེ་རེག་ཊིབ་འགྲོ་ཅིག་བཞག་དགོས་འདུག་བསམ་སོང་ར། ཀིང་ཀརྨ་འདྲ་བོ། ཨེ་འགྲོ་ཡིན་གྱི་རེད་ཡིན་གྱི་རེད་ད། ཀུན་འདྲ་བོ་བཞག་འགྲིག་འདུག་ཀུན། ཡང་མིང་བསམ་བློ་བཏང་བསམ་བློ་བཏང་ཡང་ངའི་མིང་དཀྱིལ་མ་ནས་ཡང་གཞན་པ་ཅིག་བཤད་ང་འདི་དྲན་པ་མི་འདུག་ར་དགོངས་དག་ལས་ར། ཨ་ནི་དེ་རྗེས་ནས་ང་བསམ་བློ་བཏང་པ། ང་རང་མིང་མིག་དམར་ཡིན་དུས་more of མིག་དམར་ལབ་དུས་ང་རང་བརྙན་ཐུང་ནང་ལོགས་ང་རང་མང་པོ་སྟོན་གོ་ར། ང་རང་ད་ག་ལོག་རེད། འཁྱམ་རྒྱུ་འགྲོ་ཡིན་ན་རེད། ང་རང་ང་ཅི་ཡང་སེམས་ཀྱི་སྐད་ཆ་ཡིན་ན་རེད། ང་རང་རོགས་པ་མཉམ་དུ་འགྲོ་རྒྱུ་དང་། ད་ག་རེ་ཡིན་ན་ང་རང་རང་སྟོན་འདུག་གོ་ར། ཨ་ནི་ང་བསམ་སོང་more of མིག་དམར་ལབ་དུས་ང་རང་རང་མང་པོ་སྟོན་དུས་ཏིས་ང་རང་རང་ང་ཅི་སྣ་ཁ་འདྲ་མ་འདྲ་ད་སྐད་ཆ་བཤད་སྟངས་ཡིན་ན་རེད། བསམ་བློ་བཏང་སྟངས་ཡིན་ན་རེད། འོན་ཏེ་བསམ་བློ་བཏང་ནི་ཨ་ནི་more of མིག་དམར་ལབ་དེ་མིང་ཡག་པོ་རོ་ཞིག་མཐོང་སོང་ར། འདི་ག་རང་བཞག་ཤིང་། ང་འདི་ཡག་པོ་འདུག་ཨའི་ཌི་ཡ་ཡག་པོ་འདུག་ད་ག་རང་ད་ཀོམ་བི་ནེ་ཤན་ད་ག་རང་རེད་ཤག་ད་ཁྱེད་རང་ང་ལ་དྲི་བ་ཅིག་བཏང་ནས་འགྲིག་གོ་དེ་ནི་ང་གཉིས་མཇུག་སྡོམ་བྱེད་ཤག་རེད་རེད། ཨ་ནི་ང་དྲི་བ་ག་རེ་ཡིན་ལབ་ན་རང་ལ་ཨ་ནི་ད་ཡང་ད་ཡུ་ཊུབ་གསར་པ་བཟོ་མཁན་མང་པོ་ར། རེད་རེད། ཡུ་ཊུབ་པར་གསར་པ་མང་པོ་དཔེ་ཡང་ད་གྷོ་རོ་བྱེད་དགོས་རེད། ཨ་ནི་འོ་དེ་ཚོ་ལ་ད་ག་རེ་ཨེཌ་ཝའིས་སྤྲད་ཡིན་ལབ་ཤག་ཁོ་ཚོ་ད་ཆེ་ནལ་གྷོ་རོ་བྱེད་ཡིན་ན་རེད། ཡང་སེམས་ཤུགས་འཕར་ཡིན་ན་ག་རེ་ཡིན་ནའི། རེད་རེད། ད་འདི་གལ་ཆེ་ཤོས་འདི་ཡུ་ཊུབ་འདི་བཟོ་ཡས་འདི་གལ་ཆེན་པོ་ཞེ་པོ་རེད། ཨ་ནི་འདི་སོ་ཤལ་པི་ལེཊ་ཕོམ་འདི་དངོས་གནས་ཁོ་རང་ང་ཚོ་གི་བེད་སྤྱོད་བཏང་ཡས་ཀྱི་ད་བེད་སྤྱོད་བཏང་སྟངས་ཤེས་ན་འཛམ་གླིང་འདི་གི་ནང་ལ་བེད་སྤྱོད་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། YouTube connects the world རོ། ཁྱེད་རང་ཡུ་ཊུབ་པར་ཡིན་པ་ཙང་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་སྤྱི་ཚོགས་ཀོ་ནེག་བྱེད་ཀྱི་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད། འདི་ནང་ནས་ལེགས་པའི་ཆ་དང་མི་ལེགས་པའི་ཆ་མང་པོ་ཡོང་གི་ཡོད་རེད། ང་ཚོ་ཡུ་ཊུབ་པར་ག་འདྲས་ཅིག་ན་ད་སི་ཊུ་པིཌ་ཡུ་ཊུབ་པར་ཅིག་ཡིན་པ་ཡིན་ནའི་རོ། ད་དཔེ་བཞག་ག་འདྲས་མོ་ག་འདྲས་ཅིག་ན་རོ། འདི་ཚོ་ལ་ཡི་སེམས་མི་ཁ་ཤས་སེམས་ཁམས་ལ་ཕན་ཐོགས་ཡོད་རེད། ད་ང་ཚོ་མི་གི་སེམས་ཁམས་འདི་མི་ཚང་མ་མི་བི་ལི་ཡན་ག་ཚོད་ཡོད་རེད། འདི་ཚང་མའི་གི་བསམ་བློ་བཏང་སྟངས་ཚང་མ་གཅིག་པ་ཡོད་མ་རེད། ཁ་ཤས་ཀྱིས་སྐད་ཆ་མི་གཞན་པ་གཅིག་སྐད་ཆ་དགའ་ཡོད། ཁ་ཤས་གཞན་པ་གཅིག་སྐད་སོ་སོ་སོ་ཁམས་དང་མོས་པ་ལོགས་ཀ་ལོགས་ཀ་ཡོད་རེད། འདིའི་སྒང་ལ་ཁྱད་པར་གཅིག་འགྲོ་གི་ཡོད་རེད། ད་ཡུ་ཊུབ་བཟོ་མཁན་ང་ཚོ་བོད་པ་ནང་ལ་མང་སུ་གོ་འདུག་ཨ་ནི་སེམས་ཤུགས་ཆག་ཡ་མི་འདུག་ཆུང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 ་ལ་གཉའ་ཆག་ཡ་ཡོད་མ་རེད། མི་གི་རྐང་པ་འཐེན་མཁན་དཔེ་མང་པོ་སླེབས་རེད་བ། དེ་ཚོ་ལ་who cares རྡོག་རྫིས་མནན་ནས་འགྲོ་གི་རེད་བ། རེད་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། ཀོན་ཊེན་ཊི་ཁ་ཤས་སླེབས་འདུག་ང་ཀོན་ཊེན་ཊི་མི་འདུག་ཨ་ནི་ཁ་ཤས་ཀྱིས་ག་རེ་ཀོ་མེན་ཊི་ནང་ལ་ངས་མང་པོ་ཅིག་འདི་རི་ཨེཀ་བྱེད་ཀྱི་མཐོང་སོང་། ཀོན་ཊེན་ཊི་མེད་ནི་བཟོས་རེད་ལབ་ཀྱི་འདུག་ཁོས་པེ་ཤ་དོན་དག་བཟོ་རེད། Of course མི་ཚང་མ་པེ་ཤ་མི་དགོས་མཁན་སུ་ཡོད་རེད་འཛམ་བུ་གླིང་འདི་གི་ནང་། རེད་རེད། ཁོ་ཤིན་འདི་རེད། ཁ་ཤས་ཀྱིས་ལན་རྒྱག་གི་འདུག་རི་ཨེཀ་བྱེད་ནས་ཨོ་པེ་ཤ་དོན་དག་བྱེད་མེད་ང་ཀོན་ཊེན་ཊི་འདི་བཟོས་འདི་རྒྱུ་མཚན་འདི་ལས། No, I did, I do. ད་ག་རང་ལབ་འོར་ད་པེ་ཤ་དོན་དག་མི་པེ་ཤ་དོན་དག་མ་བཟོ་མཁན་སུ་ཡོད། རེད་རེད། ཨ་ནི་པེ་ཤ་ལ་མ་དགའ་མཁན་སུ་ཡོད། རེད་བ། འདི་ཡིན་དུས་གང་ལ་ཡུ་ཊུབ་མང་ཐོན་དགོས་རེད། བོད་པ་སྤྱི་ཚོགས་ནང་ལ་ཀོན་ཊེན་ཊི་དཔེར་ན་གི་ལཱས་གཅིག་སྒང་ལ་སྐད་ཆ་བཤད་ན་ཀོན་ཊེན་ཊི་རེད། ཁྱེད་རང་བཤད་ཡ་ཡོད་རེད། འདི་གི་ལཱས་འདི་སྒང་ལ་སྐད་ཆ་བཤད་པ་ཡིན་ན་ཁྱེད་རང་དཔེར་ན་འདི་གི་ལཱས་འདི་སྟོང་པ་རེད་ཕྱེད་ཀ་རེད། ཆུ་འདི་ཕྱེད་ཀ་རེད་སྟོང་པ་རེད་རོ། Half full ཡོད་ང་ཚོ་ཨིན་ཇི་ནང་བཤད་ཡ་དེ། འདི་འདྲ་བོ་ཅིག་སྒང་ལ་བཤད་ན་ཀོན་ཊེན་ཊི་རེད། ཁྱེད་རང་འདི་ནས་དེ་རིང་ཞོགས་ཀས་ནས་ཕར་འགྲོ་བ་དང་ནང་ལ་ལས་ཀ་བྱེད་ཀྱི་ཅིག་ཁ་ལག་བཟོས་བཟོས་ང་ཁ་ལག་འདི་དགའ་བོ་ཡོད། ཨ་ནི་I like to cook this way, that way. ཨ་ནི་ག་རེ་བྱེད་ན་རོ། As you walk, you can talk. That is content. ཀོན་ཊེན་ཊི་ཁ་ཤས་ཡོད་མ་ང་བཟོ་ཡ་མི་འདུག་ག་རེ་བཟོ་དགོས་ན་བཟོས་ཐུབ་མ་སོང་། ཟླ་བ་གཅིག་དགོངས་དག་ལས་ད། No. ཉི་མ་རྟག་པར་བཤད། ད་ལྟ་རྒྱ་གར་གྱི་ཁ་ཤས་ཅིག་ཡོད་ར། འདི་འདྲ་མི་ལི་ཡན་སབ་སི་ཀ་རའི་བར་ཡོད་རྒྱུ་འདི་ཚོ། འདི་ཚོ་གི་རོ་day in life འདི་འདྲའི་རྐྱང་རྐྱང་རོ། ལྟ་དང་དོན་སྙིང་པོ་ལྟ་ན་རོ། It doesn't make sense. ཤུས་གོན་གི་རེད། ང་ཤུས་འདི་དགའ་གི་ཡོད། ཕ་གི་ཤུས་འདི། ཁ་ལག་འདི་ཟ་གི་ཡོད། ཁ་ལག་འདི་ཟ་གི་ཡོད། ཨོ་འདི་ཁ་ལག་དང་པོ་ཁ་ལག་ཅིག་ཟ་རྒྱུ་འདི་ང་བདེ་བོ་བྱུང་མ་སོང་། It doesn't make sense, but whole at the end of the day རོ། འདི་གར་མཐོང་དགོས་ལབ་ན་མི་ཚང་མ་རོ་ཉི་མ་རྟག་པར་ཀོན་སི་ཊེན་ཊི་བཟོས་འདུག་ག་ལ། མི་ལ་ཌྲག་སི་གི་ཨེ་ཌིག་ཆགས་ཡས། ཌྲག་སི་འདྲ་བོ་ཨེ་ཌིག་ཊེཌ་ཆགས་ཡས། ཨེ་ཌིག་ཊེཌ་དེ་ག་རེ་ཟེར། ཉི་མ་རྟག་པར་ཁོའི་སྐད་ཆ་ཉན་འདུག Oh, what's he gonna say now next? Next move ག་རེ་ཡིན་ན། What he's doing now? They are curious now. ཁོ་ཚོ་རྟག་པར་ཞིག་ཀུ་རི་ཡས་ཆགས་འགྲོ། ཨ་ནི་ཁྱེད་རང་གི་ཀོན་ཊེན་ཊི་བཟོ་གི་བཟོ་གི་བཟོ་གི་བྱས། Who cares? Back negative comments is not exist. Okay, consider that way. དེ་འདྲའི་ཕྱིན་ནས་ཨ་ནི་ཁྱོད་རང་ཆེ་ནལ་གྷོ་རོ་ཆགས་ཀྱི་རེད། ཨ་ནི་བློ་སྐྱེད་རག་གི་རེད། ཨ་ནི་ཨོ་ཝར་ཨོལ་ལོ་5་10་གི་རྗེས་ལ་རོ་རྒྱབ་ཤུགས་རྒྱག་ནས་ལྟ་དུས་ག་ལ། Oh, more of ཟླ་སྒྲོན་གྱི་སྔོན་མ་དེ་འདྲ་དེ་འདྲ་བཟོ་གི་འདུག་འདི་སྐབས་ལ་མི་འདི་ཚོ་གི་stupid, senseless ག་རེ་ནི་བྲིས་ཀྱི་རེད་རོ། After 10 years, they will realize it. Oh, those days. མོས་ཀྱི་དེ་འདྲ་དེ་འདྲ་བཟོ་འདུག It makes sense. This is a real life. མ་རེད། རེད། འོ་འདི་འདྲ་རེད། ཁྱེད་རང་ག་དུས་ཡིན་ན་རོ་stupid ཡོད་མ་རེད། There is no stupid question to whoever asks you. ཡོད་མ་རེད། ཁོང་ཚོ་གི་རྒྱུ་མཚན་ཅིག་ཡོད་ནི་ཤེས་ཀྱི་ཡོད་རེད། ཁ་ཤས་གདེང་གི་མ་དགའ་ནི་ཤེས་ནི་ཡིན་ནི་རྒྱུ་མཚན་ཡོད་རེད་ཁོང་ཚོ་ལ། ཁོང་ཚོ་གི་མའིན་ནང་ལ་རྒྱུ་མཚན་ཅིག་ཡོད་ནི་དྲི་བ་བཏང་གི་ཡོད་རེད། བྱས་ཙང་every question is not stupid question ལབ་འདུག་དེ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་མཇུག་སྡོམ་བྱས་རོ། ཨ་ནི་མཐའ་མ་འདི་ཨ་ནི་ཁྱེད་རང་གི་ངའི་སབ་སི་ཀ་རའི་བར་འདི་གས་ཨ་ནི་more of མིག་དམར། ངས་ད་ལྟ་དེ་ལ་ཁྱེད་རང་ཚོ་གི་འདི་ནང་ལ་བཞག་གི་ཡིན་རོ། མོ་རང་གི་ཆེ་ནལ་འདི་ཁ་བྱང་བཞག་གི་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་ངའི་སབ་སི་ཀ་རའི་བར་འདི་གས་ སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡིན། མོ་རང་ཡིན་ན་ད་ད་ལྟ་འདིར་དགེ་རྒན་བྱེད་ཀྱི་ཡོད་རེད་ཀྱི། དགེ་རྒན་ད་བྱེད་བཞིན་པ་རེད། བྱེད་བཞིན་པ་རེད། ཨོ་ད་དགེ་རྒན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ག་པར་ཐོན། སློབ་གྲྭ་མའི་སུར། མའི་སུར་ནས་ག་རེ། Saint Joseph B.Ed College། ཨ་ལས། BA B.Ed བྱས་རེད། ཨ་ལས། དགེ་རྒན་གྱི་ཡོན་སྦྱོང་གནང་གྲུབ་ཤག་ཨ་ནི་ད་ལྟ་དེ་ཕྱག་ལས་གནང་བཞིན་པ་རེད་ཤག་རྣམ་པ་ཚོ་སྐུ་མཁྱེན་ངའི་གི་ཕེན་ཕོ་ལོ་ཝར་མོ་མིག་དམར་ལ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་མོ་རང་གི་ད་རེས་ཁང་པ་དེ་ལ་ཡ་མཇལ་བ་ཐོབ་རྒྱ་གོ་རྒྱ་དེ་ལམ་ཁ་འགྲོ་དུས་ཐུག་སོང་། དགའ་བོ་བྱུང་། ཨ་ནི་thank you so much། ཁྱེད་རང་གི་last message། ཨ་ནི་ང་དང་པོ་ཉིད་ལ་ཨ་ནི་ང་རང་ང་ཅི་ད་ཡ་སབ་སི་ཀ་རའི་བར་ཞེ་དྲག་ད་མེད་ར། ཡིན་ན་ཡོད་རྒྱུ་དེ་ཚོ་ད་གལ་སྲིད་དུས་ཚོད་དུས་ཤིག་བཏོན་ནས་ཡོད་བསོད་ནམས་ཊོ་རོན་ཊོ་ག་ཅིག་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ག་ལབ་དགོས་རེད། སྐད་ཆ་ཡིན་ན་སློབ་སྦྱོང་སྦྱང་ཡ་ཡིན་ན་རེད། ཨ་ནི་ག་ལབ་དགོས་རེད། གོ་རྟོགས་སྤེལ་ཡ་ཡིན་ན་མང་པོ་ཅིག་ཤེས་ཀྱི་རེད་བསམ་གྱི་འདུག་ག་ལབ་ང་རང་ཡང་མང་པོ་བརྙན་ཐུང་བལྟས་ཡོད་ར། ཨ་ནི་འོ་འདི་ཡིན་ཙང་སབ་སི་ཀ་རའིབ་གནང་རོགས་གནང་ལབ་ཡ་ར་བསོད་ནམས་ཊོ་རོན་ཊོ་ལ། ཨ་ནི་དེ་རིང་ང་མཇལ་ནས་ང་རང་ཡང་དཔེ་དགའ་བོ་བྱུང་སོང་ར། ཁ་སང་ནི་ད། བཀྲ་ཤིས་བདེ་ལེགས་ལབ་ཡ་བྱུང་བྱས་ནས་དཔེ་དགའ་བོ་བྱུང་སོང་ལབ་ཡིན། ཨ་ནི་འདི་བརྙན་ཐུང་འདི་འདི་ག་རང་རེད་རེད། ལགས་སོ། ཨ་ནི་thank you so much། ཡང་བསྐྱར་མཇལ་ཡོང་། རྣམ་པ་ཚོ་ལ་ཚང་མ་བསོད་ནམས་ཊོ་རོན་ཊོ་དང་ཨ་ནི་མོ་རོ་མིག་དམར་ང་གཉིས་གཉིས་ཀྱི་ངོས་ནས་ཚང་མ་ལ་ཡ་འཚམས་འདྲི་དང་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་ཚང་མ་ལོ།